མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐུགས་ན་ཡན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོན་ཡེད་རྒྱུ་ཡིན། ལེའུ་44བ། འབྱུང་བ་རྣམས་སླར་ཚོགས་པ། ཉིན་ཞིག་དགེ་སློང་མེང་གི་ཡིས་གཅུང་དགའ་བོ་རབ་བྱུང་གི་འཚོ་བར་དེ་ཙམ་གྱི་སྤྲོ་སྣང་ཡོད་ཀྱི་མེད་པ་སྐོར་སངས་རྒྱས་བཅོམ་ལྡན་འདས་ལ་སྙན་སེང་ཞུས། གཅུང་དགའ་ཡིས་དགེ་སློང་མེང་གི་ཡར་ཡིད་ཆེས་བློ་འགེལ་བྱས་ཏེ། ཁོང་གིས་དེ་སྔོན་སེར་སྐྱའི་གཞིར་སློབ་ཆུང་བཏང་ཟིན་པའི་སྲས་མོ་ཀ་ཡ་ནི་ཇི་ཙམ་དྲན་གྱིན་ཡོད་པའི་སྐོར་གསུངས་ཏེ་སྨྲས་པ། ཁོ་བོས་བཅོམ་ལྡན་འདས་ཀྱི་ལྷུང་བཟེད་བཟུང་སྟེ་ཤིང་ནས་གྲོལ་དུས་ཚལ་དུ་ཡོང་བའི་ཉིན་མོ་དེ་ད་དུང་ཡང་གསལ་བོ་དྲན་གྱིན་འདུག་ཁོ་བོ་ཕོ་བྲང་ནས་ཕྱིར་ཐོན་ཁར། སྲས་མོ་ཀ་ཡ་ནས་ངའི་མིག་ཟུང་ལ་ཅེར་ཏེ་བཤད་རྒྱུར། མགྱོགས་པོར་ཕྱིར་ལོག་ཤོག་ངས་ཁྱོད་རང་སྒུག་སྡོད་ཀྱིན་ཡིན། ཞེས་བཤད་བྱུང་། སྐབས་དེར། མོའི་ནག་ཅིང་སྣུམ་པའི་སྐྲ་ལོ་དེ། གཉེན་གཅིག་གི་དཔུང་མགོ་ན་འོད་ཆེམ་ཆེམ་དུ་གཡོ་བ། ངའི་མིག་ལམ་དུ་ཧ་ཅང་གསལ་བོ་འཆར་ཡོང་། མ་ཟད། དམིགས་པ་ལ་སེམས་གཏད་དེ་སྒོམ་སྒྲུབ་བྱེད་བཞིན་པའི་སྐབས་སུ་ཡང་། མོའི་སྣང་བརྙན་དེ་ཡང་ཡང་འཆར་འོང་བ་སོགས། དུས་ནམ་ཡིན་ཡང་མོ་རང་གི་ངའི་མིག་ལམ་དུ་འཆར་འོང་། མདོར་ན་ངས་མོ་རང་ཧ་ཅང་དྲན་པས་ང་རབ་བྱུང་གི་འཚོ་བ་འདིར་དེ་ཙམ་སྤྲོ་སྣང་མི་འདུག་ཅེས་གསུངས། ཉིན་རྗེས་མའི་ཉིན་རྒྱབ་ཙམ་ལ་བཅོམ་ལྡན་འདས་ཀྱིས་དགའ་བོ་བོས་ཏེ། ཁོང་རྣམ་གཉིས་རྒྱལ་བྱེད་ཚལ་དུ་ཕྱིར་ཐོན་ཞིང་། ག་ལེར་འཆམ་འཆམ་གྱིས། རྒྱང་ཐག་རིང་ཙམ་ན་མཚེའུ་ཞིག་གི་ཁར་གྲོང་ཚོ་ཆུང་ངུ་ཞིག་ཡོད་པ་དེའི་ཕྱོགས་སུ་བྱོན། དེ་ནས་ཁོང་གཉིས་དྭངས་གཙང་གི་མཚེའུ་འཐུང་སའི་ཀླུ་ཙམ་ན་བྲག་རྡོ་ཞིག་ཡོད་པ་དེའི་སྟེང་དུ་བཞུགས་ཏེ། མཚེའུའི་ནང་ངང་བའི་ཁྱུ་ཚོགས་ཤིག་གིས་ག་ལེར་ལྕེ་རྒྱག་པ་དང་། ཐལ་ལ་སྐྱེ་བའི་ལྗོན་ཤིང་གི་ཡལ་གའི་ངོས་སུ། བྱིའུའི་ཚོགས་ཀྱིས་ཅེར་ཅེར་གྱི་སྐད་སྙན་སྒྲོག་པ་སོགས་ལ་གཟིགས། དེ་ནས་བཅོམ་ལྡན་འདས་ཀྱིས་སྨྲས་པ། ཆོས་གྲོགས་ཁ་ཤས་ཀྱིས་གསུངས་པ་ལྟར་ན། ཁྱོད་རབ་བྱུང་གི་འཚོ་བ་དེ་ཙམ་སྤྲོ་སྣང་མི་འདུག་ཟེར། དེ་བདེན་པ་རེད་དམ། ཞེས་བཀའ་འདྲི་གནང་བར། གཅུང་དགའ་བོས་ཅི་ཡང་མ་ཞུས་པར་ཁུ་སིམ་མེར་བཞུགས། ཡུད་ཙམ་ཕྱིན་རྗེས་སླར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། དགའ་བོ། ཁྱོད་སེར་སྐྱའི་གཞིར་ལོག་སྟེ་རྒྱལ་སྲིད་ཀྱི་བདག་དབང་ལེན་རྒྱུའི་གྲ་སྒྲིག་གྲུབ་སོང་ངམ། ཞེས་གསུངས་པར་གཅུང་དགའ་བོས་བྲེལ་འཚུབ་ཀྱིས་ཞུས་པ། མིན་མིན་མིན། དེ་འདྲ་མ་རེད། ངས་རང་ཉིད་ཆབ་སྲིད་ལ་སྤྲོ་སྣང་མེད་ཅེས་ཚང་མར་ཞུས་ཟིན། ང་ལ་རྒྱལ་སྲིད་སྐྱོང་བའི་འཇོན་ནུས་མེད་པ་ང་རང་གིས་ཤེས་ཀྱིན་ཡོད་པས། མ་འོངས་པར་རྒྱལ་པོ་འགྱུར་རྒྱུའི་རེ་བ་ཙམ་ཡང་བྱེད་ཀྱིན་མེད་ཅེས་ཞུས། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་ན་ཅི་ཞིག་གི་རྐྱེན་གྱིས་རབ་བྱུང་གི་འཚོ་བར་སྤྲོ་སྣང་མེད་སོང་བ་རེད། ཅེས་གསུངས་པར། གཅུང་དགའ་བོས་སྔར་བཞིན་ཅི་ཡང་མ་ཞུས་པར་ཁུ་སིམ་མེར་བསྡད་པར། བཅོམ་ལྡན་འདས་ཀྱིས། འོ་ན་ཁྱོད་ཀྱིས་སྲས་མོ་ཀ་ཡ་ནི་དྲན་པ་མ་ཡིན་ནམ་ཞེས་གསུངས་པར། གཅུང་དགའ་བོ་ངོ་ཚ་སྟེ་གདོང་དམར་བོ་འགྱུར་ན་ཡང་གང་ཡང་ཞུ་མ་ནུས། སྐབས་དེར་བཅོམ་ལྡན་འདས་ཀྱིས། དགའ་བོ། ཀོ་ས་ལའི་རྒྱལ་ཕྲན་འདི་ནའང་། ཀ་ཡ་ནི་དང་འདྲ་བར་མཛེས་ཤིང་ལྟ་ན་སྡུག་པའི་གཞོན་ནུ་མ་ཧ་ཅང་མང་། དེ་སྔོན་འུ་ཅག་རྒྱལ་པོ་གསལ་རྒྱལ་གྱིས་ཕོ་བྲང་དུ་གདན་དྲངས་པ་དེ་དྲན་གསོས་ཀྱིན་འདུག་གམ། ཁྱེད་ཀྱིས་ལྷ་འཛོམས་དུས་སུ། སྲས་མོ་ཀ་ཡ་ནར་འགྲན་བཟོད་པའི་མཛེས་མ་མང་བོ་འཛོམས་ཡོད་པ་མ་མཐོང་ངམ་ཞེས་གསུངས་པར། གཅུང་དགའ་བོས། ལགས་མཐོང་བྱུང་། འདུ་འཛོམས་དུས་སུ། ཀ་ཡ་ནི་དང་འདྲ་བའི་མཛེས་མ་ཤིན་ཏུ་མང་ནའང་། ངའི་སེམས་སུ་ཀ་ཡ་ནི་མ་གཏོགས་གཞན་སུ་ཡང་མེད་ལ། མི་ཚེ་འདིར་ཀ་ཡ་ནི་གཅིག་ཁོ་ན་ལས་མེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས་ཡང་སྨྲས་པ། དགའ་བོ། འདོད་ཆགས་ནི་ཆོས་ཉམས་ལེན་བྱེད་པར་བར་ཆད་ཆེས་ཆེ་བ་དེ་ཡིན་ལ། བུད་མེད་ཀྱི་ཕྱིའི་མཛེས་སྡུག་གི་རྣམ་པ་དེ་ཡང་ཡིད་དུ་འོང་བའི་རྒྱལ་སའི་མེ་ཏོག་ཇི་བཞིན་ངེས་པར་ཉམས་རྒུད་དུ་འགྲོ་བའི་ཆོས་ཅན་ཞིག་ཡིན། ཁྱོད་ཀྱིས་ཤེས་གསལ་ལྟར། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པས་ངེས་པར་དུ་མི་རྟག་པའི་རང་བཞིན་ནམ་བྱེད་ལུགས་ངོས་ཟིན་པ་བྱེད་དགོས། ཞེས་གསུངས་རྗེས། ཁྱེད་ཀྱིས་ལྟོས་དང་གསུངས་པ་དང་མཉམ་དུ། བཅོམ་ལྡན་འདས་ཀྱིས་སྨྱུག་ཟམ་སྟེང་དུ་འཁར་རྒྱུག་ལ་བརྟེན་ཏེ་ཆར་ཆུར་འགྲོ་བཞིན་པའི་རྒན་མོ་ལོ་ལོན་གདོང་རིས་གཉེར་མས་ཁེངས་པ་ཞིག་ལ་ཕྱག་མཛུབ་ཀེར་ཏེ་སྨྲས་པ། ཕར་གྱི་རྒན་མོ་ལོ་ལོན་ཁོང་། སྔོན་ཆད་མཛེས་མ་ཞིག་ཡིན་པར་ཐག་གིས་ཆོད། དེ་བཞིན་ཀ་ཡ་ནའི་མཛེས་སྡུག་དེའང་། ལོ་ངོ་རིམ་སོང་གིས་སྨིན་འགྲོ་ལ། ལོ་ངོ་དེ་དག་གི་རིང་ཁྱོད་ཀྱིས་ཐར་བའི་གོ་འཕང་ལ་འཚོལ་སྙེག་གི་ཉམས་ལེན་མཐར་ཕྱིན་གནང་ན། རང་ཉིད་ཀྱི་སྐྱེ་བ་འདི་དང་། མ་འོངས་པའི་ཚེ་རབས་རྣམས་སུ། བདེ་སྐྱིད་དང་ཞི་བ་འདྲེན་ཐུབ། ཁྱོད་ཀྱིས་ཕར་གྱི་ལྗོན་ཤིང་གི་ཡལ་གའི་ངོས་སུ། སྤྲེའུ་གཉིས་ཀྱིས་རྩེད་འཇོ་རྩེ་བཞིན་པ་ལྟོས་དང་། རྐུབ་དམར་ཞིང་། སྣ་གདོང་རིང་བའི་སྤྲེའུ་མོ་དེ། མཛེས་སྡུག་ལྡན་པ་ཞིག་ཡིན་པ་ཁྱོད་ཀྱིས་ནམ་ཡང་མཐོང་མི་ཐུབ་ནའང་། སྤྲེའུ་རྒན་དེ་ནི། སྤྲེའུ་མོ་དེ་འཇིག་རྟེན་ཐོག་གི་ཆེས་མཛེས་ཤོས་སུ་མཐོང་གི་ཡོད། གང་ལྟར་སྤྲེའུ་རྒན་དེ་མཚོན་ན། སྤྲེའུ་མོ་དེ་ནི་ཁོ་རང་ལ་ཧ་ཅང་གི་རྩ་ཆེ་བས། དེ་སྲུང་ཞིང་སྐྱོབ་པའི་སླད་དུ་ཐ་ན་སོ་སོའི་སྲོག་ཀྱང་འདོར་ཐུབ། ཁྱོད་ཀྱིས་མཐོང་བྱུང་ངམ། ཞེས་གསུང་བཞིན་པའི་མཚམས་དེར། གཅུང་དགའ་བོས་བཅོམ་ལྡན་འདས་ཀྱི་ཚིག་མཚམས་བཅད་དེ་ཞུས་པ། ཐུགས་རྗེས་གཟིགས། ད་ཉིད་ཀྱིས་གང་ཡང་མ་གསུང་རོགས། ཉིད་ཀྱིས་ཅི་ཞིག་གསུང་འདོད་པ་ངས་ཤེས་སོང་། ད་ནས་བཟུང་ཁོ་ཡིས་རང་ཉིད་ཀྱི་ཉམས་ལེན་ལ་ལྷག་བསམ་ཟོལ་མེད་ཀྱིས་འབད་འབུངས་བྱ་གི་ཡིན་ཞེས་ཞུས་སོ། བཅོམ་ལྡན་འདས་ཀྱིས་རང་གི་སྐུ་མཆེད་གཞོན་པར་འཛུམ་མདངས་དང་བཅས་སྨྲས་པ། ཁྱོད་ཀྱིས་དབུགས་འབྱུང་རྔུབ་ཀྱི་ཉམས་ལེན་ལ་དམིགས་བསལ་དོ་སྣང་གིས་སོ་སོའི་ལུས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་དང་རྣམ་པར་ཤེས་པའི་དམིགས་པ་ཆོས་བཅས་ལ་དམིགས་ཏེ་སྒོམ་སྒྲུབ་གྱིས་ཤིག། སོ་སོའི་ལུས་ཚོར་སེམས་ཆོས་བཞི་དང་འབྲེལ་བའི་འདུས་བྱས་ཐམས་ཅད་ཀྱི་སྐྱེ་བའི་རིམ་པ་དང་འཕེལ་བའི་རིམ་པ། རྒུད་པའི་རིམ་པ་སོགས་ལ་གཏིང་ཟབ་ཀྱིས་བརྟག་ཞིབ་གྱིས་ཤིག། མདོར་ན་སྒོམ་སྒྲུབ་དང་དཔྱད་ཞིབ་སོགས་གང་གི་སྐབས་སུ་ཡང་དོན་གནད་ལ་མ་རྟོགས་དཀའ་ཁག་ལ་འཕྲད་ཚེ་ངེད་དམ་ཡང་ན་ཤཱ་རིའི་བུ་སོགས་སུའི་དྲུང་དུ་བཅར་ནས་དོགས་འདྲི་བྱས་ནའང་འགྲིག། དགའ་བོ། ཐར་པས་དྲངས་པའི་བདེ་བ་ནི་ཆ་རྐྱེན་ལ་མི་ལྟོས་པར་དོན་དམ་གྱི་བདེ་བ་གཅིག་པུ་དེ་ཡིན་པ་དྲན་པར་གྱིས་ཤིག། ཐར་པའི་བདེ་བ་ནི་ནམ་ཡང་འཇོམས་པ་མེད་པས། ཁྱོད་ཀྱིས་རེ་སྨོན་ཆེན་པོའི་ངང་བདེ་བ་དེར་འབུངས་ཤིག་ཅེས་གསུངས་སོ། དེ་ཙ་ན་ནམ་མཁའ་འཐིབས་ཤིང་སྨག་རུམ་ལངས་སོང་བས། བཅོམ་ལྡན་འདས་དང་གཅུང་དགའ་བོ་གཉིས་ཡར་བཞེངས་ཏེ་གཙུག་ལག་ཁང་གི་ཕྱོགས་སུ་བྱོན། དུས་སྐབས་དེ་དག་ཏུ་རྒྱལ་བྱེད་ཚལ་ནི་དགེ་འདུན་པའི་བཞུགས་གནས་ཕུན་སུམ་ཚོགས་ཤིང་སྲ་བརྟན་གྱི་རང་བཞིན་དུ་གྱུར་ཟིན་པས། ཚལ་དེར་གཏན་བཞུགས་ཀྱི་དགེ་འདུན་པ་བརྒྱ་ཕྲག་5་ཙམ་བཞུགས་ཡོད། ལོ་རྗེས་མར་བཅོམ་ལྡན་འདས་དབྱར་གནས་སུ་བཞུགས་པར་ཡངས་པ་ཅན་དུ་ཕྱིན་ཕེབས། ལི་ཙ་བའི་རྒྱལ་སྲས་རྣམས་ཀྱིས་ཡངས་ཤིང་རྒྱ་ཆེ་བའི་སྐྱེད་མོས་ཚལ་དེ་དགོན་པར་བསྒྱུར་ཞིང་། དེར་ཁོང་ཚོས་ཐོག་ཁེབས་ཡོད་པའི་འདུ་ཁང་ཐོག་བརྩེགས་གཉིས་ཅན་ཞིག་ཀྱང་བཞེངས་སྐྲུན་གྱིས། འདུ་ཁང་དེའི་མིང་ལ་ཁང་པ་བརྩེགས་པ་ཞེས་བཏགས། ཤིང་སཱ་ལུའི་ཚལ་གྱི་ཕྱོགས་གང་སར་གྲྭ་ཤག་ཆུང་ངུ་མང་བོ་བཀྲམ་གཏོར་གྱིས་བཞེངས་ཡོད། སྐབས་དེའི་དབྱར་གནས་ཀྱི་སྦྱིན་བདག་ནི་སྲས་མོ་ཨར་མ་སྐྱོང་མས་ཞལ་འདེབས་ཕོན་ཆེ་བ་དང་བཅས་ལི་ཙ་བའི་རྒྱལ་སྲས་རྣམས་ཀྱིས་བྱས་སོ། དབུས་འགྱུར་འཆང་གི་དགེ་འདུན་པས་གཙོ་བའི་ཐག་རིང་སར་གནས་པའི་ཤཱཀྱའི་རིགས་རྣམས་ཀྱང་དབྱར་གནས་དེ་བསྐྱལ་བར་ཁྱོན་བསྡོམས་དགེ་སློང་བརྒྱ་ཕྲག་60་ཙམ་འདུས། དེ་བཞིན་ཁྱིམ་པའི་སློབ་མ་རྣམས་ཀྱང་སངས་རྒྱས་ཀྱི་ཆོས་ཞུ་ཕྱིར་གནས་དེར་འདུས་ཏེ་ཆར་དུས་ཀྱི་དུས་ཚིགས་ལོངས་སུ་སྤྱད། ཁོང་ཅག་གི་དགེ་འདུན་པར་ཉིན་རེའི་གུང་ཚིགས་སུ་ཕུལ་ཞིང་། གསུང་ཆོས་ཀྱི་གདམས་པ་ཚང་མར་འཆད་ཉན་བྱས། དབྱར་གནས་གྲུབ་མ་ཐག་པའི་སྟོན་དུས་ཀྱི་ཞོགས་པ་སྔ་མོ་ཞིག་ལ། སེར་སྐྱའི་གཞིར་ཡབ་རྒྱལ་པོ་ཟས་གཙང་མ་དགོངས་པ་རྫོགས་ལ་ཉེ་སྟེ། གཟིམ་མལ་དུ་ལྷག་པའི་ཡིད་སྐྱོ་བའི་གནས་ཚུལ་བཅོམ་ལྡན་འདས་ཀྱི་སྙན་དུ་འབྱོར། རྒྱལ་པོ་ཟས་གཙང་མས་རང་ཉིད་ཀྱི་དགོངས་པ་མ་རྫོགས་གོང་། སོ་སོའི་སྲས་ལ་ལན་གཅིག་མཇལ་རྒྱུའི་ཐུགས་རེ་དང་བཅས། ཁོང་གི་སྐུ་ཚ་རྒྱལ་སྲས་མང་ཆེན་བཅོམ་ལྡན་འདས་ཀྱི་དྲུང་དུ་འཕྲིན་སྐྱེལ་བར་མངགས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་སྲས་མང་ཆེན་གྱིས་མནབས་ཡོང་བའི་ཕྱུ་པ་དམིགས་བསལ་ཅན་དེ་ཞལ་གྱིས་བཞེས་ཤིང་། དུས་ཚོད་ལ་དམ་འཛིན་ཡོང་སླད་ཤིང་རྟ་འཁོར་ལོ་བཞུགས་ཏེ་ཕེབས་རྒྱུའི་སྟ་གོན་གནང་། དེ་ལྟར་སངས་རྒྱས་བཅོམ་ལྡན་འདས་དང་མ་འགགས་པ། གཅུང་དགའ་བོ། ཀུན་དགའ་བོ། སྲས་སྒྲ་གཅན་འཛིན་གྱིས་མཉམ་ཕེབས་གནང་ཞིང་། ཁོང་ཅག་གློ་བུར་མྱུར་སྟོབས་ཀྱིས་བྱོན་པས། ཐ་ན་ཨར་མ་སྐྱོང་མ་དང་ལི་ཙ་བའི་རྒྱལ་སྲས་ཚོས་ཀྱང་བཅོམ་ལྡན་འདས་སྐུ་འཁོར་བྱོན་པ་ཞལ་མ་ཚོར། ཤིང་རྟ་འཁོར་ལོའི་ཕེབས་ཐོན་གནང་མ་ཐག་སྔར་ཤཱཀྱའི་རྒྱལ་སྲས་ཡིན་པའི་དགེ་སློང་དག་གིས་གཙོས། དགེ་སློང་200་ཙམ་སེར་སྐྱའི་གཞིའི་ཕྱོགས་སུ་ཞབས་ཐང་ལ་བྱོན། ཁོང་ཅག་ཕེབས་དོན་ནི་བཅོམ་ལྡན་འདས་དང་ལྷན་དུ་ཡབ་རྒྱལ་པོའི་དགོངས་རྫོགས་ཀྱི་ཆོ་གར་མཉམ་ཞུགས་གནང་ཕྱིར་ཡིན། ཡབ་རྒྱལ་པོའི་ཁྱིམ་མི་ཚོས་ཕོ་བྲང་གི་སྒོ་ཆེན་ཁ་ནས་སངས་རྒྱས་བཅོམ་ལྡན་འདས་ལ་མཇལ་ཁ་བྱས་ཤིང་། སྲུ་སྐྱེ་དགུའི་བདག་མོས་ལམ་སང་བཅོམ་ལྡན་འདས་འཁོར་གྱིས་ཡབ་རྒྱལ་པོའི་གཟིམ་ཁང་དུ་གདན་དྲངས། སྐབས་དེར་ཡབ་རྒྱལ་པོའི་བཞིན་གྱི་མདངས་ཤོར་ཏེ་སྐྱ་མདོག་ཏུ་འགྱུར་ཡོད་ན་ཡང་། ཁོང་གིས་བཅོམ་ལྡན་འདས་མཇལ་མ་ཐག་ཞལ་འཛུམ་པ་དང་བཅས་གཟིགས་པར། བཅོམ་ལྡན་འདས་ཀྱིས་ཁོང་གི་གཟིམ་སྒམ་འཁྲིས་སུ་བཞུགས་ཏེ། ཡབ་རྒྱལ་པོའི་ཕྱག་ཡ་གཅིག་ཁོང་གི་ཕྱག་ཏུ་ཚུར་བླངས། ལོ་དེར་ཡབ་རྒྱལ་པོ་དགུང་གྲངས་82་སུ་སོན་ཡོད་ཀྱང་སྐུ་གཟུགས་ཀྱང་སྐམ་ལ་རིད་པར་འགྱུར་ཡོད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡབ་ཆེན་ལགས། ཁྱོད་ཀྱིས་འཛུམ་མདངས་དང་བཅས་དལ་ལྷོད་དང་ཞི་འཇམ་པའི་དབུགས་འབྱིན་རྔུབ་གནང་ཞིག། ད་ལྟའི་སྐབས་དབུགས་འབྱིན་རྔུབ་གནང་རྒྱུ་འདི་ཧ་ཅང་གལ་ཆེན་པོ་ཡིན། དེ་ལྟར་དགའ་བོ་དང་ཀུན་དགའ་བོ། སྒྲ་གཅན་འཛིན། མ་འགགས་པ། ངེད་བཅས་ཀྱིས་ཁྱེད་ལ་དབུགས་འབྱིན་རྔུབ་གནང་རྒྱུར་ཕྱག་རོགས་ཞུ་ཆོག་ཅེས་གསུངས། ཡབ་རྒྱལ་པོས་ཁོང་ཚོ་ཚང་མ་རེ་རེ་བཞིན་གཟིགས་ཏེ་ཞལ་འཛུམ་པ་དང་བཅས་དབུགས་འབྱིན་རྔུབ་ཀྱི་དབུ་བཙུགས། དབུགས་འབྱིན་རྔུབ་གནང་བའི་དུས་ཡུན་ནང་སུ་གཅིག་གིས་ཀྱང་གསུང་སྐད་མ་བསྐྱོན་པར་ཁུ་སིམ་མེར་བཞུགས། དེ་ལྟར་དུས་ཡུན་ཅུང་ཙམ་ཕྱིན་རྗེས། ཡབ་རྒྱལ་པོས་བཅོམ་ལྡན་འདས་ལ་གཟིགས་ཏེ་ཞུས་པ། ངས་ང་རང་ཚོའི་མི་ཚེ་འདི་མི་རྟག་པ་ཡིན་པ་གསལ་བོར་མཐོང་བྱུང་། གལ་ཏེ་མི་ཞིག་ལ་དོན་དམ་གྱི་བདེ་སྐྱིད་ཅིག་ཐོབ་དགོས་ཚེ། མི་དེ་ཆགས་ཞེན་གྱིས་མི་ཚེ་ནང་མགོ་འཁོར་མི་རུང་བ་དེ་རེད་འདུག། དོན་དམ་གྱི་བདེ་སྐྱིད་ནི་ཉམ་ཆུང་གི་འཚོ་བ་སྟེ། རྒྱས་སྤྲོས་བྲལ་ཞིང་རང་དབང་གི་མི་ཚེའི་ཁྲོད་ནས་རྙེད་ཐུབ་པ་ཞིག་རེད་ཅེས་གསུངས། བཙུན་མོ་སྐྱེ་དགུའི་བདག་མོས་བཅོམ་ལྡན་འདས་ལ་ཞུས་པ། འདས་པའི་ཟླ་ངོ་འདི་དག་གི་རིང་། རྒྱལ་པོ་ཆེན་པོ་ཁ་ཞེ་གཉིས་མེད་ངང་ཁྱེད་ཀྱིས་གདམས་པའི་རྗེས་སུ་འབྲངས་ཏེ་ཧ་ཅང་སྟབས་བདེའི་འཚོ་བ་སྐྱེལ་ནས་བཞུགས་སོང་། མདོར་ན་ཁྱེད་ཀྱི་གསུང་ངག་གི་གདམས་པ་རེ་རེས་ང་ཚོ་མི་རེ་ངོ་རེའི་མི་ཚེ་ལ་འགྱུར་ལྡོག་ཆེན་པོ་བྱུང་བྱུང་ཞེས་ཞུས། བཅོམ་ལྡན་འདས་ཀྱིས་མུ་མཐུད་ཡབ་རྒྱལ་པོའི་ཕྱག་འཇུས་ཏེ་སྨྲས་པ། ཡབ་ཆེན་ལགས། ཁྱོད་ཀྱིས་ང་དང་དཀའ་བོ། སྒྲ་གཅན་འཛིན་གྱི་ལ་གཟབ་ནན་གྱིས་གཟིགས་དང་། དེ་བཞིན་སྒེའུ་ཁུང་ཕྱི་རོལ་གྱི་ཡལ་འདབ་ངོས་སུ་སྐྱེས་པའི་ལྗང་མདོག་གི་ལོ་འདབ་ཚོར་ཡང་གཟིགས་དང་། དེ་དག་ཚང་མས་སྐྱེ་རྒྱུན་མུ་མཐུད་དེ་འགྲོ་གི་མི་འདུག་གམ། སྐྱེ་བའི་རྒྱུད་མུ་མཐུད་འགྲོ་བ་ཇི་བཞིན། ཁྱེད་ཀྱི་རྒྱུན་ཡང་མུ་མཐུད་ནས་འགྲོ་བ་དེ། ཁྱེད་ནི་ང་དང་དགའ་བོ། སྲས་སྒྲ་གཅན་འཛིན་བཅས་ཀྱིས་མཚོན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྟེང་དུ་གནས་ཡོད། ཚེ་འདིའི་གཟུགས་ཕུང་འདི་འཕོ་འགྱུར་ཅན་གྱི་འབྱུང་བ་བཞི་ལས་གྲུབ་པ་ན། དེ་ལ་འཛད་པའི་མཐའ་མེད་པར་སླར་ཡང་རྒྱུན་གནས་ཏེ་འགྲོ་བ་ཇི་བཞིན། སྲས་སྒྲ་གཅན་འཛིན་གྱི་གཟུགས་ཕུང་འདི། ཁྱོད་ཀྱི་གཟུགས་ཕུང་ཡང་ཡིན་པས། རང་ཉིད་ཚེ་འཕོས་ཏེ་སྐུ་ཕུང་དོར་བ་ཙམ་གྱིས། ཚེ་སྲོག་གི་རྒྱུན་ཆད་པའི་དགོངས་ཚུལ་འཛིན་མི་རུང་། ཅེས་གསུངས་སོ། བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་ལ་ཚུར་ཤོག་གསུངས་ཏེ། ཡབ་རྒྱལ་པོའི་ཕྱག་གཞན་པ་དེར་འགྱུར་ཅིག་ཚེ་ཡི་འདུ་བྱེད་གཏོང་བ་ལ་མངོན་དུ་ཕྱོགས་པའི་ཡབ་རྒྱལ་པོའི་བཞིན་རས་ལས་ཡིད་དུ་འོང་བའི་འཛུམ་མདངས་ཤིག་བསྟན། གང་ལྟར་ཡབ་རྒྱལ་པོས་སངས་རྒྱས་ཀྱི་གསུང་གི་གདམས་པའི་དོན་སྙིང་རྟོགས་ཏེ། འཆི་བ་ལ་མི་སྐྲག་པར་གྱུར་ཏོ། དེ་དུས་ཡབ་རྒྱལ་པོའི་བློ་འདོན་པ་རྣམས་དང་། བློན་པོའི་ཚོགས་ཀྱང་དེར་འཛོམས་ཡོད་སྟབས། ཡབ་རྒྱལ་པོས་ཁོང་ཚོ་རང་ཉིད་ཀྱི་ཐག་ཉེ་སར་བཀུག་སྟེ། གསུང་གདངས་བྱམས་པས་སྨྲས་པ། ངས་རྒྱལ་སྲིད་བསྐྱངས་པའི་རིང་། ཁྱེད་ཅག་ལ་སྤོ་སློང་བའམ་ཡང་ན་ནོར་འཁྲུལ་གྱི་བྱ་བ་མང་དག་ཅིག་བྱས་ཡོད་པ་གོར་མ་ཆག་པས། ང་མ་ཤི་གོང་ངས་ཁྱེད་རྣམ་པར་ཐུགས་དགོངས་དྭངས་པའི་བཟོད་གསོལ་ཞུ་གི་ཡིན་ཞེས་གསུངས་པར། བློ་འདོན་པ་དང་། བློན་ཆེན་རྣམས་ཀྱིས་སྤྱན་ཆབ་བསིལ་བ་ལས་ཞུ་ལན་གང་ཡང་ཕུལ་མ་ནུས། དེ་ཙ་ན་རྒྱལ་སྲས་མིང་ཆེན་གྱིས་པུས་མོ་ལྷ་ང་སར་བཙུགས་ཏེ་ཞུས་པ། རྒྱལ་པོ་ཆེན་པོ། ཁྱེད་ནི་ཧ་ཅང་བཟང་སྤྱོད་ལྡན་ཞིང་། དྲང་ཚུགས་མངའ་བའི་རྒྱལ་པོ་ཞིག་ཡིན་སྟབས། འདིར་བཞུགས་སྐྱེ་བོ་སུས་ཀྱང་ཁྱེད་ལ་སྐྱོན་འཛུགས་ཞུ་བའི་རྒྱུ་མཚན་མེད། ཅེས་ཞུས། རྒྱལ་སྲས་མིང་ཆེན་གྱིས་མུ་མཐུད་དུ་ཞུས་པ། ངས་འདི་ནས་གུས་བཀུར་ཚད་མེད་བཏང་རྒྱུ་ཞུ་རྒྱུར། ད་ཅུང་དགའ་བའི་བཀྲ་བའི་འཚོ་བ་བཏང་སྟེ་ཕྱིར་སེར་སྐྱའི་གཞིར་ཕེབས་ནས། རྒྱལ་སྲིད་ལ་དབང་བསྐུར་ན་ཤིན་ཏུ་ལེགས། ཡུལ་མི་ཚོར་མཚོན་ནའང་ཁོང་ཚོས་ཡབ་རྒྱལ་པོ་རང་གི་སྲས་ངོ་མས་རྒྱལ་སྲིད་བཟུང་བ་མཐོང་ན་ཡིད་སེམས་བདེ་བར་འོང་། ངས་རང་ནུས་གང་ཡོད་ཀྱིས་གཅུང་དགའ་བོར་ཕྱག་རོགས་དང་རྒྱབ་སྐྱོར་བྱེད་ངེས་ཡིན་ཞེས་ཞུས། དེ་ཙ་ན་གཅུང་དགའ་བོས་རང་ཉིད་གནད་དོན་དེའི་མྱི་རྒྱ་ལས་སྐྱོབ་རོགས་ཟེར་བའི་རྣམ་པ་དང་བཅས་བཅོམ་ལྡན་འདས་ལ་གཟིགས་ཏེ་བཞུགས་པར། བཙུན་མོ་སྐྱེ་དགུའི་བདག་མོས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་གནང་སྟངས་ལ་གཟིགས་བཞིན་བཞུགས། དེ་ལྟར་ཁུ་སིམ་མེར་བཞུགས་པའི་མུར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡབ་ཆེན་ལགས། བློན་ཆེན་རྣམ་པ། དེ་རིང་གནད་དོན་འདིའི་སྐོར་ལ་ངས་བསམ་གཞིགས་ཤིག་འདོན་ཆོག་པར་ཞུ། དེ་ལྟར་ཁུ་སིམ་མེར་བཞུགས་པའི་མུར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡབ་ཆེན་ལགས། བློན་ཆེན་རྣམ་པ། དེ་རིང་གནད་དོན་འདིའི་སྐོར་ལ་ངས་བསམ་ཚུལ་ཞིག་འདོན་ཆོག་པ་གྱིས། ད་ལྟའི་ཆར་གཅུང་དགའ་བོར་སྲིད་དབང་སྐྱོང་བའི་འཇོན་ནུས་མེད་པས། མ་འོངས་པར་རྒྱལ་སྲིད་སྐྱོང་བའི་གྲ་སྒྲིག་གི་ཆེད་དུ། ཁོང་གིས་ད་དུང་ལོ་ཤས་རིང་ཉམས་ལེན་གནང་ན་ལེགས། སྲས་སྒྲ་གཅན་འཛིན་དགུང་ལོ་15ལས་སོན་མེད་སྟབས། སྲིད་དབང་སྐྱོང་བར་ཆུང་དྲགས་འདུག་ངས་བལྟས་ན། རྒྱལ་སྲས་མིང་ཆེན་རྒྱལ་སྲིད་དུ་དབང་བསྐུར་ན། ཆེས་ཤིན་ཏུ་ནས་འོས་ཤིང་འཚམ་པར་འདུག་ཁོང་ནི་རྣམ་དཔྱོད་ཆེ་ལ་རྩལ་སྟོབས་ལྡན་པར་མ་ཟད། སྙིང་རྗེ་ལྡན་ཞིང་གོ་རྟོགས་འཕེལ་བ་ཞིག་རེད། མ་ཟད་ཁོང་གིས་འདས་པའི་ལོ་ངོ་6གི་རིང་། ཡབ་རྒྱལ་པོའི་བློ་འདོན་པ་གཙོ་བོར་གནང་བར་བརྟེན། དེ་རིང་ངས་ང་ཚོའི་རྒྱལ་རྒྱུད་ཀྱི་ཁྱིམ་ཚང་དང་ཡུལ་མི་ཚོའི་ཚབ་བྱས་ཏེ། ཆེས་དཀའ་ཁག་ཆེ་བའི་ལས་འགན་ལྗིད་མོ་དེ། རྒྱལ་སྲས་མིང་ཆེན་གྱིས་དང་དུ་ལེན་རོགས་གནང་ཞེས་ཞུ་བ་འབུལ་གྱི་ཡིན། ཅེས་གསུངས་པར། རྒྱལ་སྲས་མིང་ཆེན་གྱིས་ལག་གཉིས་ཐལ་མོ་སྦྱར་ཏེ་མོས་མཐུན་མེད་པའི་ཞུ་བ་འདི་ལྟར་ཕུལ། ང་ལ་མཚོན་ན་རྒྱལ་པོ་ཞིག་ལ་དགོས་པའི་ཤེས་འཇོན་གང་ཐད་ནས་ཤིན་ཏུ་ཉམས་ཞན་པ། ཁོ་བོ་རང་ཉིད་ཀྱིས་ཤེས་ཀྱིན་ཡོད་པས། འདིར་བཞུགས་རྒྱལ་པོ་ཆེན་པོ་དང་བཅོམ་ལྡན་འདས། དེ་བཞིན་ཁྱེད་བློན་ཆེན་ཚོགས་ཀྱིས་ང་ལ་བལྟས་ཏེ་ཆེས་བརྩི་བཀུར་འོས་ཤིང་འཇོན་ནུས་ལྡན་པའི་མི་ཞིག་འདེམས་རོགས་གནང་ཞེས་ཞུས། དེ་ཙ་ན་བློན་ཆེན་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་ཚུལ་ལ་མོས་མཐུན་གྱི་གསུང་གླེང་གནང་བར། ཡབ་རྒྱལ་པོས་ཀྱང་དེར་མོས་མཐུན་གྱིས་དབུ་གུག་གུག་གནང་ནས། རྒྱལ་སྲས་མིང་ཆེན་ཁོང་གི་འཁྲིས་སུ་བོས་ཏེ་ཕྱག་ལ་འཇུས་ནས་སྨྲས་པ། བཅོམ་ལྡན་འདས་ཀྱིས་ཁྱོད་ལ་ཡིད་ཆེས་གནང་བ་ཇི་བཞིན། འདིར་བཞུགས་ཚང་མས་ཁྱོད་ལ་ཡིད་ཆེས་གནང་གིན་འདུག་ཁྱེད་ཁོ་བོའི་ཚ་བོའང་ཡིན་པས། ངས་རྒྱལ་སྲིད་འདི་ཁྱེད་ལ་གཏད་རྒྱུར་དགའ་སྤྲོ་དང་། གཟི་བརྗིད་དུ་བརྩི་གི་ཡོད། ཁྱེད་ཀྱིས་ང་ཚོའི་རྒྱལ་རྒྱུད་འདི་མི་རབས་མང་བོ་བར་སྐྱོང་ཐུབ་ཀྱི་རེད་ཅེས་གསུངས། དེ་ནས་མིང་ཆེན་གྱིས་མགོ་བོ་དུད་དེ་རྒྱལ་པོ་ཆེན་པོའི་དགོངས་དོན་ལ་མོས་མཐུན་བྱས་པར། རྒྱལ་པོ་སྤྲོ་བ་རབ་ཏུ་བསྟན་ཏེ་སྨྲས་པ། ད་ངས་བློ་སེམས་བདེ་བོའི་ངང་མིག་བཙུམ་ཐུབ་སོང་། ངས་འཇིག་རྟེན་འདི་བཞག་སྟེ་འགྲོ་བའི་ཉིན་བཅོམ་ལྡན་འདས་ཁོ་བོའི་མིག་མདུན་དུ་མཇལ་རྒྱུ་ཡོད་པ་དེས་ཧ་ཅང་སྤྲོ་བྱུང་། ད་ནི་སུ་གང་ལ་ཡང་སེམས་ཁྲལ་མེད་ལ། འགྱོད་པ་དང་འཁོན་སེམས་ནི་དེ་བས་ཀྱང་མེད། ངའི་རེ་བར། རྒྱལ་སྲས་མིང་ཆེན་རྒྱལ་སྲིད་དུ་དབང་བསྐུར་བའི་ཐོག་མའི་ཉིན་དེ་དག་གི་རིང་། ཁོང་ལ་བཀའ་སློབ་ལམ་སྟོན་གནང་ཕྱིར། བཅོམ་ལྡན་འདས་སེར་སྐྱའི་གཞིར་བཞུགས་པར་ཞུ། བཅོམ་ལྡན་འདས་ཀྱི་མཛད་བཟང་གི་ལེགས་ཚོགས་དེ། ང་ཚོའི་རྒྱལ་ཕྲན་འདི་མི་རབས་བརྒྱ་ཕྲག་བར་ཞི་བདེར་བག་ཕེབས་སུ་གནས་ཐུབ་ ཅེས་གསུང་གིན་གསུང་གིན་གསུང་གདངས་དེ་ཡང་ཇེ་དམའ་ནས་ཇེ་དམར་གྱུར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་སྲས་མིང་ཆེན་ལ་ཕྱག་རོགས་ཞུ་ཕྱིར། དུས་ཡུན་ཇི་ཙམ་བར་སྡོད་དགོས་ནའང་ཁོ་བོ་དེའི་བར་སྡོད་ངེས་ཡིན། ཞེས་གསུངས། ཡབ་རྒྱལ་པོའི་འཛུམ་མདངས་དེ་ཉམས་ཞན་པར་འདུག་ནའང་ཁོང་གིས་སྤྱན་ཟུང་ལས་ཞི་བསིལ་ལྡན་པའི་སེམས་སྣང་ཞིག་སྤྲོ་བཞིན་གདའ། གང་ལྟར་དེ་ལྟའི་ངང་ཁོང་གི་སྤྱན་ཟུང་ལས་བཙུམས་ཏེ། གང་ལྟར་དེ་ལྟའི་ངང་ཁོང་གི་སྤྱན་ཟུང་ལེགས་པར་བཙུམས་ཏེ། འཇིག་རྟེན་འདིའི་ཕ་རོལ་ཏུ་བཞུད་སོང་། དེ་ཙ་ན་བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ་རྣམ་གཉིས་ཀྱིས་སྤྱན་ཆབ་བསིལ་སོང་བར། བློན་པོའི་ཚོགས་ཀྱིས་ཀྱང་སྡུག་བསྔལ་གྱི་ངུ་འབོད་བྱས། བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོ་ཕྱག་གཉིས་ཁོང་གི་བྲང་ཁར་བཞག་སྟེ། ད་ཚང་མས་ངུ་མཚམས་ཞོག་ཅེས་བཀའ་གནང་། དེ་ནས་ཁོང་གིས་དེར་ཡོད་སྐྱེ་བོའི་ཚོགས་ལ། དབུགས་འབྱིན་རྔུབ་ལ་མཉམ་པར་ཞོག་ཅིག་ཅེས་གསུངས་ནས། དུས་ཡུན་གང་ཙམ་ཕྱིན་རྗེས། བཅོམ་ལྡན་འདས་ཀྱིས་ཁོང་ཚོ་ཚང་མ་གཟིམ་ཁང་ཕྱིར་འཛོམས་ཏེ། ཡབ་རྒྱལ་པོའི་དགོངས་རྫོགས་ཀྱི་གྲ་སྒྲིག་ལ་གྲོས་བསྡུར་ནན་གྱིས་དགོངས་འཆར་གནང་། གཟའ་འཁོར་གཅིག་གི་རྗེས་སྐུ་ཕུང་ཞུགས་འབུལ་གྱི་ཆོ་ག་བསྒྲུབ་པར། བྲམ་ཟེ་6000་ལྷག་བྱེད་སྒོ་དེར་མཉམ་ཞུགས་གནང་། འོན་ཀྱང་ཡབ་རྒྱལ་པོའི་དགོངས་རྫོགས་ཀྱི་སྐབས་དེར་སྔོན། ཆེས་མཐོང་དཀོན་ལ་དམིགས་བསལ་གྱི་གནས་ཚུལ་ཞིག་བྱུང་བ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་སྟེ། ངུར་སྨྲིག་གི་ན་བཟའ་བཞེས་པའི་དགེ་སློང་500་མཉམ་ཞུགས་གནང་བ་དེར་ཞལ་འདོན་སྨོན་ལམ་གནང་བ་སོགས་སྲོལ་རྒྱུན་གྱི་བྱེད་སྒོ་སྤེལ་བའི་སྟེང་མདོའང་གསུངས། དགེ་སློང་རྣམས་ཀྱིས་བདེན་བཞིའི་མདོ་དང་། མི་རྟག་པའི་མདོ། མེའི་ཁམས་ཀྱི་མདོ། རྟེན་འབྲེལ་གྱི་མདོ་དང་སྐྱབས་གསུམ་གྱི་མདོ་སོགས་གསུངས། ཁོང་ཚོས་མདོ་དེ་དག་ཆུ་མོ་སྒང་གི་ཤར་རྒྱུད་དུ་ཆགས་པའི་ཡུལ་མི་ཚོས་བཀོལ་སྤྱོད་བྱེད་བཞིན་པའི་ཡུལ་སྐད་དེ། དབོས་འགྱུར་ཆིང་ངམ་ཡུལ་མ་ག་དྷའི་སྐད་དུ་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོའི་གདུང་ཁུང་ལ་ག་ལེར་སྐོར་ར་ལན་གསུམ་གནང་ཞིང་། སྐུ་ཕུང་ལ་ཞུགས་མེ་མ་ཕུལ་བའི་སྔོན་ཙམ་དུ་སྨྲས་པ། སྐྱེ་རྒ་ན་འཆིའི་སྡུག་བསྔལ་ནི། སྐྱེ་བོ་ཚང་མའི་མི་ཚེའི་ཁྲོད་ནས་འཕྲད་ཡོང་བ་ཞིག་ཡིན་པས། ཆགས་ཞེན་གྱི་ཚོར་བར་གཡེང་བ་ལས་ལྡོག་སྟེ། ཞི་བདེ་དགའ་སྤྲོ་ཆོག་ཤེས་སོགས་ཀྱིས་མི་ཚེ་ཡོངས་སུ་ཁེངས་ཕྱིར། ང་ཚོས་དུས་ནམ་གྱི་ཚེ་ནའང་སྐྱེ་རྒ་ན་འཆིའི་སྡུག་བསྔལ་བསམ་དགོས། དེ་ལྟའི་ཉམས་ལེན་ཡོད་པའི་སྐྱེ་བོ་ཞིག་གིས་སྐྱེ་རྒ་ན་འཆི་བཏང་སྙོམས་སུ་བཏང་ཐུབ། སྤྱིར་ན་འདུས་བྱས་ཐམས་ཅད་ཀྱི་བདེན་པའི་གནས་ལུགས་སམ། རང་བཞིན་དེར་སྐྱེ་བ་མེད་ཅིང་འགག་པ་མེད་ལ། སྐྱེ་བ་མེད་ཅིང་འཇོམས་པའང་མེད། དེ་བཞིན་འཕེལ་བ་མེད་ཅིང་འགྲིབ་པའང་མེད་དོ། ཞེས་སོགས་གསུངས། ཞུགས་མེ་སྒྲོན་ཏེ་གདུང་ཁུང་ནས་མེ་ལྕེ་དགུང་ལ་མཆེད་པ་དང་ཆབས་ཅིག་རྔ་ཆེན་དང་འཁར་རྔ། དེ་བཞིན་མནྡ་ར་སོགས་དཀྲོལ་བཞིན་བསྔོ་བ་སྨོན་ལམ་གསུངས། བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོའི་སྐུ་ཕུང་ལ་ཞུགས་མེ་སྒྲོན་པ་མཇལ་ཕྱིར། སེར་སྐྱའི་གཞི་ནས་ཡུལ་མི་ཧ་ཅང་མང་བོ་བཅར་ཡོད། རྒྱལ་སྲས་མིང་ཆེན་གསེར་ཁྲིར་མངའ་གསོལ་གྲུབ་རྗེས། སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གཞིར་ཟླ་བ་གསུམ་རིང་བཞུགས། ཉིན་ཞིག་སྐྱེ་དགུའི་བདག་མོ་གནས་གྲོལ་སྡེའི་ཚལ་དུ་བཅོམ་ལྡན་འདས་ལ་མཇལ་བར་བཅར་ཏེ། དགེ་འདུན་པའི་ན་བཟའ་ཕོན་ཆེན་ཞིག་ཕུལ་བ་དང་ཆབས་ཅིག་བུད་མེད་རབ་ཏུ་འབྱུང་རྒྱུའི་སྐོར་ལ་དགོངས་འཆར་འདི་ལྟར་ཕུལ། གལ་ཏེ་ཉིད་ཀྱིས་བུད་མེད་ལ་རབ་བྱུང་གི་སྡོམ་པ་གནང་རྒྱུའི་ཞལ་བཞེས་གནང་ན་ཕན་ཐོགས་ཆེན་པོ་ཡོང་། རྒྱུ་མཚན་ནི། ང་ཚོའི་རིགས་རྒྱུད་ནས་སྐུ་སྲས་མི་ཉུང་བ་ཞིག་གིས་ཁྱིམ་སྤངས་ཏེ་ཁྱེད་ཀྱི་འཁོར་དགེ་སློང་དུ་འགྱུར་ཡོད་ལ། དེའི་ཁྲོད་ཀྱི་མང་བོ་ཞིག་ལ་དེ་སྔོན་སྐུ་ཟླའང་ཡོད་པས། བུད་མེད་དེ་ཚོས་ཀྱང་ཁྱེད་ཀྱི་ཉམས་ལེན་ལ་གཞོལ་ཕྱིར་རབ་བྱུང་སྒྲུབ་འདོད་བྱེད་ཀྱིན་འདུག་ལ། ང་རང་ཡང་རབ་ཏུ་འབྱུང་འདོད་ཡོད་པས། དེ་ལྟར་བྱུང་ན་སྤྲོ་བ་ཚད་མེད་ཡོང་བར་འདུག་རྒྱལ་པོ་ཟས་གཙང་མ་དགོངས་པ་རྫོགས་རྗེས། ངའི་མངོན་འདོད་ཆེ་ཤོས་དེའང་འདི་ཁོ་ན་ཡིན་ཞེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཡུན་རིང་ཙམ་བར་ཞལ་གསུང་ཅི་ཡང་མ་མཛད་པར་བཞུགས་ཏེ་སྨྲས་པ། དེ་ཡོང་ཐབས་མི་འདུག་ཅེས་གསུངས་པར། སླར་ཡང་སྐྱེ་དགུའི་བདག་མོས་ནན་གྱིས་ཞུས་པ། སྤྱིར་བཏང་བྱས་ན་གནད་དོན་འདི་ཁྱེད་ཀྱིས་གནང་དཀའ་བའི་བྱ་བ་ཞིག་ཡིན་པ་ངས་ཤེས་ཀྱིན་ཡོད། ཁྱེད་ཀྱིས་བུད་མེད་ཀྱང་དགེ་འདུན་གྱི་སྡེ་ཁོངས་སུ་བཙུད་ཚེ། སྤྱི་ཚོགས་ཁྲོད་ཁྱེད་ལ་རྒོལ་གཏམ་དང་ལྟ་སྟངས་ངན་པ་ཡོང་རྒྱུ་ངེས་ནའང་། ཁྱེད་སྤྱི་ཚོགས་ཀྱི་ལྟ་སྟངས་དེ་འདྲ་ཞིག་ལ་ཞེད་སྣང་འདུག་སོང་ན། ཁོ་མོ་ཡིད་ཆེས་པ་མི་འདུག་ལགས་ཞེས་ཞུས་པར། སླར་ཡང་བཅོམ་ལྡན་འདས་ཡུད་ཙམ་རིང་ཁུ་སིམ་མེར་བཞུགས་ཏེ་སྨྲས་པ། རྒྱལ་པོའི་ཁབ་ནས་ཀྱང་བུད་མེད་མང་དག་ཅིག་རབ་བྱུང་སྒྲུབ་འདོད་འདུག་ཟེར། འོན་ཀྱང་ངས་བལྟས་ན། ད་དུང་བུད་མེད་རབ་ཏུ་བྱུང་བའི་དུས་ལ་སླེབས་མེད། རྒྱུ་མཚན་ནི། བུད་མེད་དགེ་འདུན་གྱི་སྡེར་བཙུན་པ་ལ་ད་དུང་རྒྱུ་མཚན་མང་དག་ཅིག་འཛོམས་དགོས་ཞེས་གསུངས། སྐྱེ་དགུའི་བདག་མོས་ལན་གསུམ་གྱི་བར་དུ་ཞུ་བ་ནན་གྱིས་ཕུལ་ནའང་། བཅོམ་ལྡན་འདས་ཀྱིས་གཅིག་མཚུངས་ཀྱི་བཀའ་ལན་གནང་བས། མོ་རང་བློ་ཕམ་ངང་ཕྱིར་ལོག་ཕོ་བྲང་དུ་འབྱོར་རྗེས་མོས་གྲགས་འཛིན་མར། བཅོམ་ལྡན་འདས་ཀྱིས་བཀའ་ལན་གང་གནང་བར་ལན་ཇི་བཞིན་དུ་གསུངས། ཉིན་ཤས་རྗེས་བཅོམ་ལྡན་འདས་ཡོང་བ་ཅན་དུ་ཕྱིར་བྱོན། བཅོམ་ལྡན་འདས་སེར་སྐྱའི་གཞི་ནས་ཕེབས་ཐོན་གནང་རྗེས། བཙུན་མོ་སྐྱེ་དགུའི་བདག་མོས་རབ་ཏུ་བྱུང་འདོད་པའི་བུད་མེད་ཚོ་བསྡུ་སྐོར་གནང་། བུད་མེད་དེ་ཚོའི་ཁྲོད་གཉེན་སྒྲིག་གཏན་ནས་བྱས་མ་མྱོང་བའི་ལོ་ཆུང་གཞོན་ནུ་མ་ཤིན་ཏུ་མང་བར་མ་ཟད། ཁོང་ཚོ་ཚང་མ་ཤཱཀྱའི་རིགས་རྒྱུད་དུ་གཏོགས་པ་ཤ་སྟག་ཡིན། དེ་ནས་སྐྱེ་དགུའི་བདག་མོས་ཁོང་ཚོར་སྨྲས་པ། བྱང་ཆུབ་ཀྱི་ལམ་ཉམས་སུ་ལེན་པ་ལ་སྐྱེ་བོ་ཚང་མ་འདྲ་མཉམ་ཡིན་པའི་གནས་ལུགས་དེ་ངས་གསལ་བོར་ཤེས་བྱུང་། རྒྱུ་མཚན་ནི། སྐྱེ་བོ་ཚང་མའི་རྒྱུད་ལ་ཐ་ ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ནུས་པ་རེ་རེ་ཡོད། ཅེས་བཅོམ་ལྡན་འདས་རང་ཉིད་ཀྱི་ཞལ་ནས་གསུངས་བྱུང་། དེར་བརྟེན་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་སྡེ་ཁོངས་སུ་རིགས་ངན་གདོལ་པའི་རིགས་ཀྱང་ཞལ་བཞེས་གནང་ཡོད། དེ་ནི་ང་རང་ཚོ་སྐྱེ་བོ་མཚན་ཉིད་ཚང་བ་རེ་ཡིན་པས། ཁོང་གིས་བུད་མེད་དགེ་འདུན་གྱི་ཁོངས་སུ་ཞལ་བཞེས་མི་གནང་བའི་རྒྱུ་མཚན་གང་ཡང་མི་འདུག་སྙམ། ང་ཚོས་ཀྱང་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་ཐུབ་པས། བུད་མེད་ཚོར་དམན་པར་ལྟ་བའི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ན། ཁྱེད་ཚོར་གྲོས་འགོ་འདོན་རྒྱུར། ང་ཚོ་ཚང་མས་རང་ཉིད་ཀྱི་སྐྲ་བཞར་ཏེ། ཕུན་སུམ་ཚོགས་པའི་ཆས་གོས་ཕུད་ཅིང་རིན་པོ་ཆེའི་རྒྱན་ཆ་དོར་ནས། དགེ་སློང་ཚོས་མནབས་པའི་ངུར་སྨྲིག་གི་གོས་གྱོན་ཏེ། རྐང་རྗེན་མར་ཡུལ་ཡངས་པ་ཅན་དུ་བསྐྱར་ནས། དགེ་སློང་མ་བསྒྲུབ་རྒྱུའི་གསོལ་འདེབས་ཞུ། མདོར་ན་ང་རང་ཚོ་མི་རེ་ངོ་རེས་འདོད་ཆུང་ཆོག་ཤེས་ཀྱི་འཚོ་བ་སྐྱེལ་རྒྱུ་དང་། བྱང་ཆུབ་ཀྱི་ལམ་ཉམས་སུ་ལེན་པའི་འཇོན་ཐང་དང་ནུས་པ་ཡོད་ཅེས་ཞུས་ཏེ། འདི་འདྲའི་ཐབས་ཚུལ་ཞིག་གི་ཐོག་ནས་བཅོམ་ལྡན་འདས་ལ་ཁུངས་སྐྱེལ་ར་སྤྲོད་བྱ་གི་ཡིན། དེ་རིང་ནས་བཟུང་ང་ཚོའི་འཚོ་བ་བསོད་སྙོམས་ལ་བརྟེན་ཏེ། སྤྱི་ལེ་བརྒྱ་ཕྲག་མང་བོ་ཞབས་ཐང་ལ་འགྲོ་གི་ཡིན། ངས་བལྟས་ན། ཐབས་ལམ་འདི་ཨ་ཅག་གི་དགེ་འདུན་གྱི་སྡེར་ཚུད་ཐབས་ཀྱི་རེ་བ་ཉག་གཅིག་དེ་ཡིན་པར་སྙམ་ཞེས་གསུངས། དེར་འདུས་བུད་མེད་ཚང་མས་སྲིད་སྐྱེ་དགུའི་བདག་མོ་དབུ་ཁྲིད་ཡང་དག་པ་ཞིག་ཡིན་པ་ཤེས་ཀྱིན་ཡོད་སྟབས། ཁོང་ཚོས་སྐྱེ་དགུའི་བདག་མོས་གང་གསུང་བར་མོས་མཐུན་བྱས། གྲགས་འཛིན་མས་དུས་ཡུན་རིང་བོའི་སྔོན་ནས་སྐྱེ་དགུའི་བདག་མོ་འགྱུར་མེད་ཀྱི་མངོན་འདོད་ལ་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད་པས་འཛུམ་ཙམ་གནང་། སྐྱེ་དགུའི་བདག་མོ་ཁོང་བར་ཆད་གང་ཡང་རུང་བ་རེས་ལས་དོན་ལ་འགོག་རྐྱེན་ཐེབས་ས་ཞིག་གཏན་ནས་མིན་པས། ཁོང་གིས་གྲགས་འཛིན་མ་དང་ལྷན། ལོ་ངོ་དུ་མའི་རིང་ཡུལ་མི་སྐྱེས་མའི་སྲོལ་གྱི་སྤྱི་ཚོགས་ཞབས་ཕྱིའི་ཕྱག་ལས་གང་མང་གནང་ཡོད། བུད་མེད་དེ་ཚོས་ཉིན་ཞིག་འཆར་གཞི་ལག་བསྟར་བྱེད་རྒྱུའི་དམ་བཅའ་བཞག། དེ་ནས་སྲིད་སྐྱེ་དགུའི་བདག་མོས་གྲགས་འཛིན་མར་སྨྲས་པ། བཀོད་པ། ད་ཐེངས་ཁྱེད་ང་ཚོ་དང་མཉམ་དུ་མ་ཕེབས་ན་ལེགས་སྙམ། འགོག་རྐྱེན་རྣམས་ག་ལེར་སེལ་འགྲོ་བས། ངེད་ཅག་གི་བྱ་བ་ལམ་ལྷོང་བྱུང་ཚེ། ཁྱེད་ང་ཚོའི་རྗེས་སུ་ཕེབས་ནས་དགེ་སློང་མ་བསྒྲུབས་ནའང་ཁྱད་མེད། ཅེས་གསུངས་པར། གྲགས་འཛིན་མས་ཀྱང་གོ་བའི་བརྡ་ལ་ཞལ་འཛུམ་ཙམ་གནང་ངོ་། ཞེས་ལེའུ་44པ་རྫོགས་སོ།